སློབ་གྲོགས་རྣམ་པ། ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ངས་དབྱིན་ཇི་བརྡ་སྤྲོད་ནང་གི་simple present། སྤྱིར་བཏང་ད་ལྟ་བ་འདི་གཅིག་བྱེད། སྤྱིར་བཏང་ད་ལྟ་བ་འདི་དབྱིན་ཇི་བརྡ་སྤྲོད་ནང་ནས་ཅི་ཞིག་གི་ཁྱད་ཆོས་ཡོད་གི་ཟེར་ན། དེ་འབོད་པའི་ཐ་སྙད་དང་བསྟུན་ནས་བྱ་ཚིག་གི་རྗེས་སུ་S་འཇོག་ཚུལ་ཡོད་གི། དཔེ་བླངས་ན། I འབོད་པའི་ཐ་སྙད་དང་པོ། You འབོད་པའི་ཐ་སྙད་གཉིས་པ། དེ་རྗེས་ནས་མང་ཚིག་མ་ང་བཞག་མང་ཚིག་གི། We། དེ་ནས་They། འདི་བཞི་བའི་རྗེས་སུ་བྱ་ཚིག་འབྲེལ་རྒྱུ་གིས་བྱ་ཚིག་གི་རྗེས་སུ་S་མི་འཇོག་གི་ཟེར། འོན་ཀྱང་འབོད་པའི་ཐ་སྙད་གསུམ་པ། He། ཁོ། དེ་རྗེས་ནས་She། དེ་རྗེས་ནས་It། འདི་ཆོ་གསུམ་པོ་བྱ་ཚིག་དང་འབྲེལ་རྒྱུ་གིས་བྱ་ཚིག་གི་རྗེས་སུ་S་འཇོག་ཚུལ་ཡོད་གི་ཟེར། ད་འདི་དག་དཔེ་རེ་རེ་བཞིན་བཞག་ན། I work in the office. ངས་གཞུང་ལས་ཁང་ནང་ནས་བྱ་བ་ལས་ཟེར། འབོད་པའི་ཐ་སྙད་དང་པོ་དང་འབྲེལ་ནོ་གི་རྒྱུ་མཚན་གྱིས་འདིའི་རྗེས་སུ་གི་བྱ་ཚིག་གི་རྗེས་སུ་S་འཇོག་རྒྱུ་མ་རེད། ད་work ཟེར། བྱ་བ་འདི་ཇི་མ་ཇི་བཞིན་དུ་འབྲི་དགོས་གི། དེ་རྗེས་ནས་you། འབོད་པའི་ཐ་སྙད་གཉིས་པ་དང་འབྲེལ་རྒྱུ་གིས་ཡང་ཇི་མ་ཇི་བཞིན་དུ་བྱ་ཚིག་གི་རྗེས་སུ་S་འཇོག་རྒྱུ་མ་རེད། དེ་རྗེས་ནས་མང་ཚིག་མ་ང་བཞག་མང་ཚིག We work in the office. ང་ཚོས་གཞུང་ལས་ཁང་ནང་ནས་བྱ་བ་ལས་དགོས་གི་ཟེར། འདི་ནས་we་ཟེར་རྒྱུ་གིས་མྱི་མང་པོ་ཟིག་སྟོན་ནོ་གི་ད་མང་ཚིག་ཟེར་བཏང་ནི་ཡིན། We དེ་དག་བྱ་ཚིག་དང་འབྲེལ་རྒྱུ་གིས་བྱ་ཚིག་གི་རྗེས་སུ་S་འཇོག་རྒྱུ་མ་རེད། དེ་བཞིན་དུ་they། ཁོ་ཚོ་ཟེར། ཡང་མྱི་མང་པོ་ཞིག་སྟོན་གོ་ནོ་གི་ད་འདིའི་རྗེས་སུ་བྱ་ཚིག་འབྲེལ་རྒྱུ་གིས་བྱ་ཚིག་གི་རྗེས་སུ་S་འཇོག་རྒྱུ་མ་རེད། འོན་ཀྱང་ཁྱད་པར་ཆེན་པོ་ཟིག་ཡོད་ནོ། འབོད་པའི་ཐ་སྙད་གསུམ་པ་དང་འབྲེལ་རྒྱུ་གིས་བྱ་ཚིག་ཡིན་གཅིག་མིན་གཉིས་འཇོག་དགོས་གི། དཔེ་རེ་རེ་བཞིན་བཤད་ན། He ཟེར། ཁོས། ཁོས་གཞུང་ལས་ཁང་ནང་ནས་བྱ་བ་ལས་ཟེར། འདི་ནས་འབོད་པའི་ཐ་སྙད་གསུམ་པ་དང་འབྲེལ་ནོ་གི་རྒྱུ་མཚན་གྱིས་བྱ་ཚིག་གི་རྗེས་སུ་S་འཇོག་རྒྱུ་ཡོད་ཀྱི་རེད། སྔོན་བཞིན་དུ་work ཟེར་ན་work ཟེར་ནི་རེད་མོ། ཁོས་མ་གཞི་work ཟེར་རྒྱུ་རེད། འོན་ཀྱང་འབོད་པའི་ཐ་སྙད་གསུམ་པ་དང་འབྲེལ་ནོ་གི་རྒྱུ་མཚན་གྱིས་རྗེས་སུ་S་འཇོག་དགོས་གི། ད་དེ་བཞིན་དུ་འབོད་པའི་ཐ་སྙད་གསུམ་པ་she། མོ་ཟེར། མོས་གཞུང་ལས་ཁང་ནང་ནས་བྱ་བ་ལས་ཟེར་རྒྱུ་གིས་ཡང་work འདིའི་རྗེས་སུ་S་འཇོག་དགོས་གི་ཟེར། དེ་བཞིན་དུ་it། ད་འཕྲུལ་ཆས་ཟིག་ཡིན་རུང་དེ་གཞུང་ལས་ཁང་ནང་ནས་ད་མཁོ་སྤྲོད་བྱེད་དགོས་གི་ཟེར་རྒྱུ་ན་work གི་རྗེས་སུ་ཡང་S་འཇོག་དགོས་གི། ད་simple present འདིའི་ནང་གི་S་འཇོག་ཚུལ་འདི་སྤྱི་དོན་ཟིག་བཤད་རྒྱུ་ན། འབོད་པའི་ཐ་སྙད་I། You། We། They། འདི་ཆོ་བཞི་བོ་བྱ་ཚིག་དང་འབྲེལ་རྒྱུ་གིས་བྱ་ཚིག་གི་རྗེས་སུ་S་འཇོག་རྒྱུ་མ་རེད། འོན་ཀྱང་འབོད་པའི་ཐ་སྙད་གསུམ་པ་he། She། It། འདི་ཆོ་གསུམ་པོ་བྱ་ཚིག་དང་འབྲེལ་རྒྱུ་གིས་བྱ་ཚིག་གི་རྗེས་སུ་ཡིན་གཅིག་མིན་གཉིས་S་འཇོག་དགོས་གི། ད་དེ་རིང་གི་སློབ་ཁྲིད་མཚམས་འདི་ནས་རྫོགས།